ཉེ་ལམ་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཝེན་ཀི་ཡ་ནའི་ཌུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་རུ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པར། འདི་ཚེས་13ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཇེང་གིས་རྒྱ་གར་ལ་སྐྱོན་བརྗོད་གནང་འདུག་པ་དེའི་ནང་། རྒྱ་ནག་ངོས་ནས་ཨ་རུ་ན་ཅལ་མངའ་སྡེ་ཟེར་བ་ཞིག་རྩ་བ་ནས་ངོས་ལེན་མེད་པ་མ་ཟད། རྒྱ་གར་གྱི་འགོ་ཁྲིད་སུ་འདྲ་ཞིག་ས་ཁུལ་དེར་སླེབས་པ་ཡིན་ན་མཐའ་གཅིག་ཏུ་དགག་པ་ཡོད་པ་བརྗོད་འདུག་ཅིང་། གནས་ཚུལ་དེའི་ཐད་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དམག་དོན་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཟུར་པ་དང་། རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་General Dhruv Godrej ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། And to that extent, they have actually claimed Arunachal Pradesh. རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ཁུལ་དུ་རྩོད་ལེན་བྱེད་བཞིན་པ་དེར་རྒྱ་གར་གྱིས་ཁས་ལེན་བྱེད་ཀྱི་མེད། དེ་སྔ་ཡིན་ན་རྒྱ་གར་ངོས་ནས་ཨ་རུ་ན་ཅལ་ས་ཁུལ་དེ་རྩོད་རྙོག་རང་བཞིན་ཞིག་ལ་ངོས་འཛིན་གྱིས་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་མང་པོ་ཞིག་དེའི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྲོལ་མེད་པ་རེད། འོན་ཀྱང་ད་ཆ་རྒྱ་གར་ལ་རྒྱ་ནག་ཕྱོགས་ནས་གནོན་ཤུགས་ཡོད་མེད་ལ་མ་ལྟོས་པར། རྒྱ་གར་གྱི་གནད་ཡོད་འགོ་ཁྲིད་ཚོ་ས་ཁུལ་དེར་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་མ་ཟད། ཨ་རུ་ན་ཅལ་ས་ཁུལ་དེ་རྒྱ་གར་གྱི་ཁྲིམས་ལུགས་གཞིར་བཟུང་རང་ཉིད་ལ་དབང་ཡོད་པས། ད་རེས་རྒྱ་ནག་གིས་དགག་ལན་གང་བྱས་པ་དེ་ངོས་ལེན་རྩ་བ་ནས་གནང་ཐབས་མེད་ལ། གལ་སྲིད་ས་ཁུལ་དེ་དག་དང་འབྲེལ་བའི་རྒྱ་ནག་གཞུང་ཕྱོགས་ནས་རྒྱ་གར་ལ་དམག་འཐབ་བསྒྲིགས་ཡོད་ཚེ། རྒྱ་གར་ཡང་དེ་དེ་བཞིན་གྱི་གྲ་སྒྲིག་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་དུང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་གར་ཕྱོགས་ནས་དངོས་ཡོད་གནས་སྟངས་གཞིར་བཞག་གིས་ཕྱོགས་གཉིས་ཀྱི་ས་མཚམས་ཁུལ་དུ་ཞི་བདེ་དང་བརྟན་ལྷིང་རང་བཞིན་གནས་ཐབས་གནང་སྟེ། རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་འབྲེལ་ལམ་སྲུང་སྐྱོབ་དང་ཡར་རྒྱས་ཕྱོགས་སུ་བསྐྱོད་དགོས་པ་བརྗོད་འདུག་ཀྱང་། རྒྱ་གར་ཕྱི་སྲིད་ལྷན་ཁང་གི་བོད་དོན་སྡེ་ཚན་ནང་ཕྱག་ལས་གནང་མྱོང་མཁན་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཨེ་ཨེས་བག་སིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། China had accepted Arunachal Pradesh or Tawang or ཕྱི་ལོ་1960ཙམ་ནས་རྒྱ་གར་གྱི་སྲིད་བློན་ནེ་རུ་དང་རྒྱ་ནག་གི་སྲིད་བློན་ཀྲའོ་ཨེན་ལའེ་རྣམ་གཉིས་མཇལ་འཕྲད་སྐབས། རྒྱ་ནག་ངོས་ནས་ཨ་རུ་ན་ཅལ་དེ་རྒྱ་གར་གྱི་ཆ་ཤས་ཡིན་པ་ངོས་འཛིན་བྱས་ཡོད་ལ། རྒྱ་གར་ངོས་ནས་ས་ཁུལ་དེར་འཛིན་སྐྱོང་བྱས་ནས་ལོ་ངོ་བཅུ་ཕྲག་མང་པོ་འགྲོ་བཞིན་ཡོད་པ་མ་ཟད། ད་དུང་མུ་མཐུད་ས་ཁུལ་དེ་ཡི་འཛིན་སྐྱོང་དང་མང་ཚོགས་ཀྱི་བདེ་སྡུག་ཆ་ཚང་ལ་རྒྱ་གར་ངོས་ནས་ལྟ་སྐྱོང་བྱེད་མུས་ཡིན་པའི་ཁར། དེའི་ཁུལ་གྱི་མི་མང་ཚོ་ཡང་རང་ཉིད་རྒྱ་གར་བ་ཡིན་པ་ཚོར་ཤུགས་ཆེན་པོ་ཡོད། དེར་བརྟེན་ཨ་རུ་ན་ཅལ་མངའ་སྡེ་ནི་ཁ་བྲལ་ཐབས་མེད་པའི་རྒྱ་གར་གྱི་ཆ་ཤས་ཤིག་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཡང་གོང་ཞུས་གནད་དོན་ཐོག་རྒྱ་ནག་གཞུང་ལ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་འདེབས་ཤིག་གནང་བའི་ནང་། རྒྱ་གར་གྱི་འགོ་ཁྲིད་ཚོ་ཨ་རུ་ན་ཅལ་ཁུལ་དུ་རྒྱ་གར་གྱི་མངའ་སྡེ་གཞན་ཁག་ནང་ཕྱོགས་ཕེབས་གནང་བ་ནང་བཞིན་ཆེད་ཕེབས་གནང་གི་རེད་ལ། རྒྱ་གར་གྱི་འགོ་ཁྲིད་ཚོ་རང་གི་ས་ཁུལ་དུ་ཕེབས་པར་དགག་པ་བརྒྱབ་པ་དེར་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ཅེས་བརྗོད་འདུག་ཕྱི་ལོ་1914ལོར་རྒྱ་གར། དབྱིན་ཇི་དང་བོད་བཅས་ཀྱི་དབར་མེག་མོན་ས་ཐིག་ཐོག་མཚན་རྟགས་བཀོད་པའི་སྐབས། ཨ་རུ་ན་ཅལ་མངའ་སྡེ་དེ་ཡང་རྒྱ་གར་གྱི་ཁོངས་སུ་བཅུག་ཡོད་པ་ལོ་རྒྱུས་སྨྲ་བ་སྐུ་ཞབས་ཨེ་ཨེས་བག་སིན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། རྒྱལ་སྤྱིའི་ཁྲིམས་ཐོག་ནས་ཀྱང་དེ་ལྟར་ངོས་འཛིན་གནང་གི་ཡོད་པ་གསུང་གི་འདུག་ཡང་དེ་སྔོན་ཕྱི་ལོ་2019ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་རུ་ན་ཅལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་སྐབས། རྒྱ་ནག་གཞུང་གིས་རྒྱ་གར་ལ་སྐྱོན་བརྗོད་དང་སྦྲགས། ས་ཁུལ་དེའི་བདག་དབང་རྒྱ་ནག་ལ་ཡོད་ལུགས་བརྗོད་ཡོད་པ་དང་། ཡང་དེ་སྔ་ཕྱི་ལོ་2017ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་གནང་པ་དེ་ཡིས་ཕྱོགས་གཉིས་ཀྱི་ས་མཚམས་ཞི་ལྷིང་ཡོང་བར་གནོད་སྐྱོན་འགྲོ་ཉེན་ཡོད་པ་རྒྱ་གར་ལ་སྐྱོན་བརྗོད་བྱས་འདུག་པ་མ་ཟད། ལྡི་ལི་གཞུང་ནས་བོད་ཀྱི་གནད་དོན་ཐོག་འཛིན་པའི་སྲིད་བྱུས་དེ་རྩིས་མེད་གཏོང་བཞིན་ཡོད་པ་རྒྱ་ནག་གཞུང་གིས་བརྗོད་འདུག་གཞི་རྩའི་ཆ་ནས་རྒྱ་ནག་ཕྱོགས་ནས་ཨ་རུ་ན་ཅལ་ཁུལ་གྱི་ས་ཁྱོན་སྤྱི་ལེ་གྲུ་བཞི་མ་9000ཙམ་རྩོད་ལེན་བྱེད་ཀྱི་ཡོད་འདུག་ཅིང་། ད་བར་རྒྱལ་ཁབ་གཉིས་དབར་ཨ་རུ་ན་ཅལ་ས་ཁུལ་གྱི་ས་མཚམས་རྩོད་རྙོག་དང་འབྲེལ་བའི་གནད་དོན་ཐད་གྲོས་བསྡུར་རིམ་པ་མང་པོ་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་ཤིག་བྱུང་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།